ཚང་མ་ལོ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ངའི་བརྙན་ཐུང་གཟིགས་མཁན་ཚང་མ་སྐུ་གཟུགས་བདེ་པོ་ཡིན་ཤག་རེད། དེ་ནི་ངའི་དེ་རིང་ད་བརྙན་ཐུང་འདི་ག་རེ་ཡིན་ལབ་ན། ཨ་ནི་ཨན་བོག་སིང་ཡིན་ར། ཨ་ནི་ཕི་ལིབ་ཀར་ནས་ཅ་ལག་ཁ་ཤས་ཤིག་མངགས་ཡོད། དེ་ནི་མ་ཨན་བོག་སིང་བྱེད་དགོས་བསམ་སོང་། ངའི་གྲོགས་མོ་ལ་ཨ་ནི་སྤུ་གུ་སྐྱེས་ཡོད་ར། བུ་མོ་སྤུ་གུ་ཆུང་ཆུང་རེད། ཡ་ད་སྤུ་གུ་ད་སྐྱེས་ནས་ད་ཟླ་བ་གཅིག་ལྷག་ད་ཟླ་བ་གཅིག་ཙམ་འགྲོ་རོགས་ཡོད་ཀྱི་ར། འོ་དེ་བྱས་ནས་ནི་མོ་ལ་ཁ་སང་ནས་ངེད་ཀྱི་ཨོན་ལན་མངགས་ཡོད་ལབ་ཡིན་པ་ཅ་ལག་དེ་རིང་སྐྱེལ་ག་འགྲོ། དེ་རིང་ཏག་ཏག་སླེབས་སོང་། དེ་འདྲ་རང་སླེབས་ནི་སླེབས་ཡིན་ར། ད་ངས་ཁ་ཚང་མ་ཕྱེ་ཚར་ཡིན་ར། ཨ་ནི་ངས་མ་ཁྱེད་རང་ཚོ་ལ་སྟོན་དགོས་བསམ་སོང་། ཞོར་ལ་ང་རང་བུ་མོ་ལ་དེ་ཟ་ཡ་རོ་དེ་མངགས་ཡོད་མཉམ་སྟོན་དགོས་བསམ་སོང་། ཨ་ནི་དང་པོ་དེ་དེ་ཅོ་ཀོ་ཟེར་བ། ཅོ་ཀོ་དེ་ཀི་ལོ་1་འགྲོ་རེད་ཤག་ཀི་ལོ་1་དང་ག་རམ་20་འགྲོ་རེད་ཤག་དེ་ཨོན་ལན་ལ་ཏིས་ཁེ་བོ་རག་སོང་ར། འདི་དང་པོ་སླེབས་སོང་ར། ཨ་ནི་འདི་གཅིག་བྱས། ཨ་ནི་ཀོན་ཕ་ལེག་ག་རམ་880་ཞིག་གི་གཅིག་བྱས་ར། ཨ་ནི་ཁ་ས་ད་བུ་མོ་ལ་བྱས། ཨ་ནི་འདི་ང་རང་ཚོ་ལ་བེད་སྤྱོད་ཆེ་ཤོས་ར། དེ་སརཕ་ཨེག་སེལ་ཅིག་མངགས་ཡིན་པ། སྤྱིར་བཏང་སོ་རུབ་ཉོ་ཡ་ད་ཡོད་ར། ད་ཡ་ཅིག་མངགས་ཡིན། དེ་ཀི་ལོ་2་ཞིག་ཡོད་རེད། ཀི་ལོ་2་དག་པོ་ཡོད། ཀི་ལོ་2་དག་པོ་རེད། འདི་གཅིག་བྱས་ར། ཨ་ནི་ངའི་གྲོགས་མོ་ལ་འདི་མངགས་ཡིན་པ། འདི་སྤུ་གུ་ཉལ་ས་རེད། སྤུ་གུ་ས་ཨིན་འདྲ་བྱས་ར། དེ་འདི་ཨ་ནི་འདི་སྔས་མགོ་ཟུར་ལ་སྔས་མགོ་འདི་བཞག་ཡིན་ར། ཨ་ནི་འདི་དཀྱིལ་མ་ལ་སྔས་མགོ་ལ་འདྲ་འདི་ཟུར་ལ་ཡ་འདི་འདི་ཕར་སྤུ་གུ་མགོ་ནི་མ་བྱས་བྱས་དེ་འདི་སྔས་མགོ་ཆུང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 ་འདྲ། འདི་ཅིག་མངགས་ཡིན། འདི་ཅིག་བྱས་ར། མཉམ་དུ་ནི་དེ་ཝ་ཊར་པུ་རུབ་ག་ཅིག་ད་སྤུ་གུ་ཆབ་གདན་ད་གཅིན་པ་གཅིན་པ་མང་པོ་བཏང་དུས་ཙམ་པ་ལ་ཝ་ཊར་པུ་རུབ་ཡ། འོག་ལ་ལིག་མ་ཆགས་ཡ་ཞིག་འདུག་ཡ་དེ། ཨ་ནི་འདི་གང་ལ་བཞག་ཡིན་ར་འདི་སོང་། འོ་རེད། གཅིག་གཉིས་གསུམ་བཞི་འདུག་བཞི་ཡོད། དེ་ཚང་མ་སེཊ་རེད་ད་ལོ་སེཊ། དེ་ཆགས་ས། བཞི་ཆགས་ས། ཨ་ནི་གཅིག་མཉམ་དུ་འདི་རེད་འདི། འདི་ག་རེ་ལབ་ན། འདི་ནེཊ་ནེཊ། ནེཊ་ལབ་ན་ད་སྤུ་གུ་དེ། དུག་སྦྲང་དང་འདྲ་མ་ཁོ་ཡི་སྤུ་གུ་དེ་ན་ཉལ་བཞག་ར་དེ། དུག་སྦྲང་དང་འདྲ་ཁོ་མ་རེད་དེ། ཡ་ས། འདི་ན་སྔས་མགོ་ཆུང་ཆུང་ཞིག་འདུག་དེ་སྤུ་གུ་གི་མགོ་བཟོ་ལྟ་བཟོ་ཡ་ཞིག་འདུག་འོ་དེ་འདྲ་འདྲ་ཞིག་འདུག་དེ། མཉམ་དུ་དེ། དེ་ཞིག་འདུག་དེ་ག་རེ་ལབ་ན། དེ་དེ་སྤུ་གུ་ཡང་འདི་རེད། སྤུ་གུ་བླུགས་ས་ནང་ལ་བླུགས། ཨ་ནི་འདི་བྱེད་ཡོད་ག་རེ་ས། སྤུ་གུ་ད་ཀམ་པལ་ཊའིབ་འདྲ་བོ་རེད་ར། སྤུ་གུ་དྲོ་པོ་ཡང་འདི་ན་སྤུ་གུ་བླུགས་ནི་འཁྱེར་ཡོད། ཚོན་ཁྲ་དེ་དེ། སྤུ་གུ་བུ་མོ་རེད། འོ་དེ་འདྲ་འགྲོ་རེད། དེ་ནི་ངེད་ཀྱི་ད་ཨན་བོག་སིང་འདི་ཚར་སོང་། ཨན་བོག་སིང་ཚར་སོང་། དེ་ནི་མོ་དུ་བ་འདུག་ར། ད་མོ་གི་རི་ཨེག་ཤན་ག་ཅི་འདུག་ལྟའོ་ར། མོ་ག་འདྲ་འགྲོ་ད་ག་རེ་ག་ཚོད་འདུག་ལྟའོ། རྗེས་ནས་མོ་དུ་བ་འདུག་ར། ངས་བརྙན་ཐུང་མཉམ་མུ་མཐུད་ནས་མ། དེ་བཟོ་དགོས་བསམ་སོང་། དེ་མོ་དུ་བ་འགྲོ་ཅ་ལག་དེ་ཚོ་བྲིས་ར། ཨ་ནི་མོ་ག་རེ་རི་ཨེག་ཤན་ག་ཅི་འདུག་ལྟའོ། འོ་དེ་འདྲ་འགྲོ་རེད། དེ་ནི་ད་རྫོགས་སོང་། ཨ་ནི་ངས་དེ་འདྲ་མོ་དུ་བ་འགྲོ་ར། ཨ་ནི་བརྙན་ཐུང་དེ་མུ་མཐུད་མཐུད་ཡ་ཡིན། ང་གཉིས་འགྲོ་བསྡད་ཡོད་དེ། ཅ་ལག་འདི་ཚོ་ཁྱེར་དང་པོ་འགྲོ་དགོས་བསམ་ས། དང་པོ་མི་མོ་མ་གཞན་པ་ལ་འགྲོ་ད་འོ་དེ་ཕྱིན་ནས་ནི། དང་པོ་འགྲོ་ར་མ་ས་ད་དེ་འདྲ་སྐྱེལ་ག་འགྲོ་བསྡད་ཡོད། འདི་མོ། ང་གཉིས་འགྲོ་བསྡད་ཡོད། དེ་འགྲམ་ལ་སླེབས་སོང་། མོ་ནང་སྒོ་འགྲམ་ལ་ཡོད། ཅ་ལག་ཚོ་ཁྱེར་ནས་མོ་ཐུག་པ་འགྲོ་བསྡད་ཡོད། ཐུག་ད་ཐུག་ད་ཚར་ད་ར་ཁ་སང་ནས། ཡང་ཁ་སང་འགྲོ་དེ། སྒོ་ཕྱེ་ཤག་སྒོ་ཕྱེ། ད་འགྲོ་འགྲོ་འགྲོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ང་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་འདྲ་ང་མར་སླེབས་ཡིན་པ། ངའི་གྲོགས་མོ་རྩ་ལ་སླེབས་ད་དུ། ཨ་ནི་ཁ་སང་རྔན་པ་ཉོ་རྒྱུ་དེ་ཚོ་སྤྲད། ཨ་ནི་བྱས་མོ་རང་དགའ་ཐག་ཆོད་ཤག་ཨ་ནི་ང་བརྙན་ཐུང་བཟོ་དགོས་བསམ་སོང་ཡང་བདེ་བོ་ཟིག་བྱུང་མ་སོང་། བརྙན་ཐུང་རྒྱབ་པ་དེ་འཚེར་པོ་རོ་བྱུང་སོང་ཞིག་རྒྱབ་མེད། དེ་འདྲ་ད་ཁ་ལག་ཟ་ནས་རྒྱུགས་ལས་སོང་ར། མོ་ཁྱོ་ག་ཁ་ལག་བཟོས་བསྡད་ཤག་ཨ་ནི་ཁ་ལག་ཟ། ང་དང་བུ་མོ་ནི་ཡང་སང་ཉིན་ལས་ཀ་འགྲོ་ཡ་རེད། ཨ་ནི་དེ་རིང་བརྙན་ཐུང་འདི་ཙམ་ཙམ་བྱས་ཡིན། ང་རང་རྔན་པ་སྤྲད་རྒྱུ་དེ་མོ་རང་དགའ་བོ་བྱུང་ཤག་ང་རང་སེམས་པ་སྐྱིད་པོ་བྱུང་སོང་། ཨ་ནི་ག་དུས་ནང་གཅིག་གཅིག་ལ་སྙིང་རྗེ་ལས་ཀ་ག་རེ་བྱས་ན་འོང་མི་འདི་མིན་ཅི་ཡོད་མ་ར། ཨ་ནི་ང་དཔེ་ག་ལབ་དགོས་རེད། མོ་མཉམ་དུ་ལྟ་བ་མཐུན་པོ་རོགས་ཅིག་ཡོད་ར། ད་དུང་ང་མང་པོ་ཡོད་ད་ར། ང་རང་རོགས་པ་ངའི་རོགས་པ་མང་ཆེ་ག་ལབ་ན་ཏིས་ལོ་ཡར་སེ་འགྲོ་དང་སྤུ་གུ་ཡོད་རྒྱུ་རོགས་རྐྱང་རྐྱང་རེད་ར། ང་རང་སྐྱིད་པོ་རོགས་ཤིག་འདུག་ཚང་མ་མཉམ་དུ་ཡོད། ཚང་མ་ལོ་ཞི་བདེ་འཇགས་དགོས། ཚེ་རིང་། ཚང་མ་སྐུ་གཟུགས་ཐུགས་ཅག་གནང་། ངའི་བརྙན་ཐུང་འདི་ཙམ་བྱས་ཡིན། ད་ང་མོ་ནང་ལ་ཁ་ལག་ཟ་ནི་འགྲོ་ཡིན། རྗེས་མ་བརྙན་ཐུང་ནང་མཇལ་ཡོང་།